རྣམ་པ་ཚོ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་ཅིག་ཅར་གཏོང་ཡུལ་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། ང་དེ་རིང་གཟའ་ལྷག་པའི་ཉིན་གྱི་ཀུན་གླེང་ལས་རིམ་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་20་ལྷག་གི་རྒྱབ་སྐྱོར་གྱི་འོག་ནས་ཉེ་བའི་ཆར་ཡུ་རོབ་གྲོས་ཚོགས་སུ་བོད་དོན་རྒྱབ་སྐྱོར་ཚོགས་པ་སླར་གསོ་བྱས་ཡོད་ཅིང་། འདི་ནི་རྒྱལ་སྤྱིའི་ནང་ལ་བོད་དོན་རྒྱབ་སྐྱོར་གྱི་ལས་དོན་དང་ཨ་ནི་བོད་དོན་རྒྱབ་སྐྱོར་གྱི་གནས་བབ་སྲ་བརྟན་གཏོང་རྒྱུ་ལ་འབྲེལ་བ་ཆེན་པོ་ཡོད་པ་ངོས་འཛིན་ཞུ་མཁན་མང་པོ་འདུག་དེ་ཡིན་དུས་དེ་རིང་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་ལ་དེའི་སྐོར་ནས་ཞིབ་ཕྲ་བགྲོ་གླེང་ཞུ་གི་ཡིན་ལ། བརྗོད་གཞི་འདིའི་ཐོག་ལ་ཡུ་རོབ་སྦེལ་ཇམ་གྱི་ད་སྦུར་ཟར་བོད་ཀྱི་སྐུ་ཚབ་དོན་གཅོད་དགེ་ཁང་རིག་འཛིན་ཆོས་སྒྲོན་ལགས་མཉམ་ཞུགས་གནང་གི་ཡོད། ཐོག་མ་སྐུ་ངོ་དོན་གཅོད་ད་ལྟ་རིག་འཛིན་ཆོས་སྒྲོན་ལགས་ལ་འཚམས་འདྲི་དང་སྦྲགས་ནས། ཨ་ནི་ད་ཡུ་རོབ་གྲོས་ཚོགས་སུ་བོད་དོན་རྒྱབ་སྐྱོར་ཚོགས་པ་བཙུགས་པ་དེ་དང་། ཨ་ནི་དེ་ལ་ད་གྲོས་ཚོགས་འཐུས་མི་20་ལྷག་རྒྱབ་སྐྱོར་གནང་བ་རེད་ལབ་ནས་གནས་ཚུལ་ཐོན་བཞག་འདུག་ཨ་ནི་གྲོས་ཚོགས་འཐུས་མི་དེ་ཚོ་ད་ཡུ་རོབ་གྲོས་ཚོགས་ཚོགས་མི་རྒྱལ་ཁབ་གང་གང་ནས་རེད། བཀྲ་ཤིས་བདེ་ལེགས། ལགས་འོ། ད་ད་ལྟ་ཉེ་ཆར་ང་ཚོས་སླར་གསོ་ཞུས་པའི་ག་རེ་ཞུ་དགོས་རེད། ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པ་འདིའི་ནང་རྩ་བའི་ད་ལྟ་ཚོགས་མི་20་ལྷག་ཙམ་ཡོད་རེད། འདིའི་ནང་ནས་ད་འདི་འདྲ་གཟིགས་པ་ཡིན་ན། རྒྱལ་ཁབ་ཡུ་རོབ་རྒྱལ་ཁབ་16་ནས་ཨ་ནི་གྲོས་ཚོགས་འཐུས་མི་དང་། ཨ་ནི་འདི་ཆབ་སྲིད་ཚོགས་པ་ལྔ་ནས་ཨ་ནི་གྲོས་ཚོགས་འཐུས་མི་དེ་འདྲས་ང་ཚོ་གྲུབ་པའི་ཨ་ནི་ང་ཚོ་ད་ལྟ་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པ་ཅིག་སླར་གསོ་ཞུ་ཐུབ་པ་རེད་ཞུ་ཡ་ཡིན། ལགས་སོ། རྒྱལ་ཁབ་དེ་ཚོ་ཚོགས་མི་ད་སྤྱིར་བཏང་ཚོགས་མི་རྒྱལ་ཁབ་27་ཅིག་ཡོད་རེད་བ། དེའི་ནང་གི་ཚོགས་མི་རྒྱལ་ཁབ་16་དེ་ཚོ་གང་གང་ཡིན་ན། ད་རྒྱལ་ཁབ་16་འདི་ཆ་ཚང་ངས་ད་ལྟ་ལམ་སང་དྲན་གྱི་ཡོད་མེད་ཤེས་ཀྱི་མི་འདུག་དེ་ཡིན་པ་ཡིན་ན་ངས་ཅིག་མ་དེ་འདྲས་ཅིག་ད་ག་རེ་དྲན་པ་འདི་ཞུས་པ་ཡིན་ན། ད་འདིའི་ནང་ལ་སྦེལ་ཇམ་བྱས། ཧྥ་རན་སི་བྱས། ཨ་ནི་ལི་ཐུ་ཨེ་ནི་ཡ། སི་ལོ་ཝེ་ནི་ཡ། སི་ལོ་ཝ་ཀི་ཡ། ཧྥིན་ལན། ཌེན་མཱག། པོར་ཅུ་གལ། སི་པེན། འཇར་མ་ནི། དེ་འདྲས་ར་ཞིག་བྱས་ནས་ད་གང་ལྟར་ང་ཚོ་16་ཡོད་རེད་ལགས། ལགས་སོ། ཨ་ནི་དེའི་སྐབས་དེ་ལ་ད་ད་ལྟ་ཚོགས་པ་དེ་བཙུགས་པའི་སྐབས་སུ་མཛད་སྒོ་ཚོགས་འདུག་མཛད་སྒོ་འདིའི་སྒང་ལ་ཡ་མང་པོ་ཅིག་མཉམ་ཞུགས་གནང་ཤག་འདུག་འདིའི་སྒང་ལ་སུ་སུ་མཉམ་ཞུགས་གནང་རེད་ཡ། གཏམ་བཤད་གནང་མཁན་གཙོ་བོ་དེ་ཚོ་སུ་སུ་ཡིན་ན། ལགས་འོ། ད་ང་ཚོ་མཛད་སྒོ་འདི་དབུ་འབྱེད་མཛད་སྒོ་འདིའི་སྐབས་དེ་གྲོས་ཚོགས་འཐུས་མི་བདུན་ཕེབས་ཐུབ་ཡོད་རེད། ཨ་ནི་འདི་གས་འདི་ད་ལྟ་ད་འདིའི་སྐབས་དུ་ཨ་ནི་གཙོ་བོ་བཀའ་མོལ་གནང་མཁན་འདི་ད་ང་ཚོ་ཚོགས་གཙོ་འདི་ཆགས་འགྲོ་གི་ཡོད་རེད། ཚོགས་གཙོ་འདི་མཚན་ལ་ད་ལྟ་ཛ་ལི་མཱས། ཌེ་ནི་ཡུས་ཛ་ལི་མཱས་ཞུ་གི་ཡོད་རེད། ཁོ་རང་ལི་ཐུ་ཨེ་ནི་ཡ་ནས་རེད། ཨ་ནི་འདི་མ་ཡིན་པའི་ད་ལྟ་ད་གྲོས་ཚོགས་འཐུས་མི་གཞན་དག་འདི་གས་འདི་ཧན་སི་ཧའེ་ཌི། ཨ་ནི་སི་བྷ་སི་ཊི་ཡན་ཊེང་ཀེ་ལེན། ཨ་ནི་བྷོ་ཨ་ནི་ཞུ་མཁན་བྱས། ཨ་ནི་དེ་མ་ཡིན་པའི་ད་ལྟ་ག་རེ་ཟ། ཁོ་རང་གཞན་དག་འདི་གི་མཚན་ལ་མ་རི་ཡུས་ཞུ་མཁན་ཅིག་ཡོད་རེད། ད་པོ་ལན་ནས་རེད། ཁོ་རང་ཚོ་མི་བདུན་ཕེབས་ཡོད་རེད་ལགས། ཨ་ནི་ཁོ་རང་ཚོ་ད་ལྟ་རྒྱལ་ཁབ་དྲུག་བྱས། ཨ་ནི་ཆབ་སྲིད་ཚོགས་པ་དྲུག་ནས་ཆགས་བསྡད་ཀྱི་འདུག་ལགས། ལགས་སོ། དེ་ནས་ད་ལྟ་སྐུ་ངོ་དོན་གཅོད་རིག་འཛིན་ཆོས་སྒྲོན་ལགས། སྤྱིར་བཏང་ང་ཚོའི་ཡུ་རོབ་གྲོས་ཚོགས་ཡིན་ན་ད་བོད་པ་ལ་རྒྱབ་སྐྱོར་བྱེད་ཡ་གི་ཚོགས་པ་ཡིན་ན་འདྲ། སྤྱིར་བཏང་བོད་དོན་གི་ཐོག་ལ་རྒྱབ་སྐྱོར་དེ་ད་ལོ་རྒྱུས་ཀྱི་རྒྱབ་ལྗོངས་རིང་པོ་ཡོད་པ་རེད། དེའི་ནང་ནས་ད་ལྟ་བོད་དོན་རྒྱབ་སྐྱོར་ཚོགས་པ་འདི་སླར་གསོ་གནང་རེད་ལབ་ནས་གནས་ཚུལ་སྤེལ་བཞག་འདུག་སླར་གསོ་ལབ་དུས་སྐབས་ལ་ཨ་ནི་དེའི་བར་གྱི་ཉམས་རེད་པས། སྔོན་མ་ཡོད་རྒྱུ་ཅིག་མེད་པ་ཆགས་ན་ག་འདྲ་རེད། འོས་བསྡུ་འདི་ལོ་ལྔ་ལྔ་ལ་གནང་ཡོད་རེད་བ། འདི་གནང་པའི་སྐབས་ལ་འོས་བསྡུའི་རྗེས་ལ་ག་དུས་ཡིན་ནའི་ང་ཚོ་ལོ་ལྔ་གི་རྗེས་ལ་སླར་གསོ་ཞུ་དགོས་ཀྱི་ཡོད་རེད། ད་ཡིན་པ་ཡིན་ནའི་ད་ལྟ་ང་ཚོ་ཕྱི་ལོ་1989་ནས་བྱས་ནས་ཨ་ནི་2014་བར་དུ་ད་ལྟ་ང་རང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་འདི་གི་མིང་འདི་ཁ་ཁ་ཅིག་རེད། ད་ལྟ་Intergroup for Tibet ལབ་ནས་འདི་ཟེར་གྱི་ཡོད་རེད། ཨ་ནི་2014་ནས་བྱས་ནས་ད་འདི་ག་རེ་ཞུ་དགོས་རེད། འདི་མེད་པ་ཆགས་བྱས། ཨ་ནི་2014་གི་རྗེས་ལ་ཨ་ནི་ད་ལྟ་ང་རང་ཚོའི་བར་ཅིག་ལ་Interest Groups ལབ་ནས་མིང་བཏགས་པ་རེད། ཨ་ནི་ད་ད་ལྟའི་ཆ་ལ་ཡིན་ན་European Parliamentary Friends of Tibet མིང་འདི་འོ་དེ་འདྲས་བཏགས་བཞག་ཡོད་རེད། ད་ད་ལྟའི་ཆ་ལ་གང་ལྟར་སླར་གསོ་འདི་ལོ་ལྔ་ལྔ་གི་རྗེས་ལ་འོས་ཀྱི་རྗེས་ལ་ག་དུས་ཡིན་ན་ཞུ་དགོས་ཀྱི་ཡོད་རེད། ལགས་སོ། ཨ་ནི་མིང་དེ་ཚོ་བརྗེ་པོ་རྒྱག་དགོས་ཡ་དང་སྔོན་མ་རྒྱུན་རིང་པོ་གི་ད་ལྟ་རྒྱབ་སྐྱོར་གི་ཚོགས་པ་གི་མིང་དེ་མེད་པ་ཆགས་ཡ་དང་དེ་ཚོ་ག་རེ་ཡིན་ན་ག་འདྲ་ཡིན་ན། ད་ད་ལྟ་1989་ནས་2014་བར་དུ་ཡོད་པའི་ད་ལྟ་Intergroup ཅིག་ཡོད་རེད་པ་ལ། འདི་ཡང་སླར་གསོ་བྱེད་ཡ་ལ་ང་ཚོ་ཅིག་བང་རིམ་མང་པོ་ཞེ་པོ་ཅིག་འགྲོ་དགོས་ཡོད་རེད། འདིའི་ནང་ལ་རྩ་བའི་ད་ལྟ་ཡུ་རོབ་གྲོས་ཚོགས་ནང་གི་ཆབ་སྲིད་ཚོགས་པ་གསུམ་གྱི་རྒྱབ་སྐྱོར་ཐོབ་དགོས་ཀྱི་ཡོད་རེད། ཨ་ ཨ་ནི་2014ལོ་དེ་ཆབ་སྲིད་ཚོགས་པ་གསུམ་གྱི་རྒྱབ་སྐྱོར་དེ་མ་ཐོབ་ཙང་ཨ་ནི་ད་ལྟ་ང་ཚོའི་interest groups ལབ་ཡ་དེ་དེ་འདྲས་ཆགས་པ་རེད་ལགས། རྒྱབ་སྐྱོར་མ་ཐོབ་ཡ་དེ་ཡང་ང་ཚོའི་བོད་དོན་རྒྱབ་སྐྱོར་ཡུ་རོབ་གྲོས་ཚོགས་ནང་གི་བོད་དོན་རྒྱབ་སྐྱོར་ཉམས་རྒུད་སོང་ཡ་ཅིག་ལ་ཅིག་ཆ་བཞག་ན་འགྲིག་གི་ཡོད་ན་ག་འདྲ་ཡིན་ན། ད་འདི་ངས་རྩ་བའི་ག་རེ་ཞུ་དགོས་རེད། འདི་རྒྱབ་སྐྱོར་ཉུང་རུ་འགྲོ་བ་དང་དེ་འདྲའི་གང་ཡང་མ་རེད་བསམ་གྱི་འདུག་ད་2014ལོ་ལ་ཡིན་པ་ཡིན་ན་ད་རྩ་བའི་སྤྱི་བཏང་གི་ག་རེ་ཞུ་དགོས་རེད། ད་ང་རང་ཚོ་གྲོས་ཚོགས་ནང་ལ་ཡིན་པ་ཡིན་ནའི་ཆབ་སྲིད་ཀྱི་འགྱུར་བ་མང་པོ་ཞིག་ཐེབས་ཀྱི་ཡོད་རེད། ཨ་ནི་དེའི་སྒང་དེ་ད་ང་རང་ཚོ་ད་ལྟ་རྒྱ་མིའི་གི་གནོན་ཤུགས་སྤྲད་ཡ་དེ་ཡོད་པ་བྱས། ཨ་ནི་དེ་འདྲའི་ཕྱོགས་མང་པོ་ཅིག་ནས་ད་རྐྱེན་པས་ཨ་ནི་དེ་འདྲས་དེ་མེད་པ་ཆགས་པ་རེད། ཡིན་པ་ཡིན་ནའི་འདི་བོད་དོན་སྒང་ལ་རང་ང་ཚོ་རྒྱབ་སྐྱོར་མེད་ནས་འདི་མེད་པ་ཆགས་པ་དེ་འདྲས་ཅིག་ངའི་བསམ་པ་ལ་གང་ཡང་མ་རེད་བསམ་གྱི་འདུག་ལགས། ལགས་སོ་ལགས་སོ། དེ་ནས་ང་ཚོས་ད་ལྟ་ཁྱེད་རྣམ་པ་གི་མཛད་སྒོ་ཚོགས་དུས་སྐབས་དེ་ལ་ད་སྐུ་ངོ་དོན་གཅོད་ལགས་ཀྱིས་གསུང་བཤད་གནང་ཡོད་ས་རེད། ད་ག་ནང་བཞིན་གྱི་ཡ་དེའི་སྒང་ལ་ཕེབས་ཡོད་རྒྱུ་གི་སྐུ་མགྲོན་དེ་ཚོ་གི་གསུང་བཤད་གནང་བའི་ནང་ལ་ང་ཚོའི་མི་མང་གིས་དོ་སྣང་བྱེད་དགོས་ཡ་གནད་འགག་དེ་འདྲའི་ག་རེ་ག་རེ་གསུངས་ཡོད་ན། ད་འདིའི་ཉིན་མོ་འདི་རྩ་བའི་ད་ལྟ་དབུ་འབྱེད་མཛད་སྒོ་ཡིན་ཙང་ད་འདི་ནང་ཞིབ་ཕྲ་བཀའ་མོལ་དེ་འདྲའི་ད་ཞུ་གལ་བྱུང་ཡོད་མ་རེད། དེ་ཡིན་པ་ཡིན་ནའི་འདི་ང་ཚོའི་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོས་ག་རེ་བཀའ་གནང་སོང་ཞུས་པ་ཡིན་ན། ང་རང་ཚོ་ད་ལྟ་བོད་ནང་གི་གནད་དོན་འདི་ཛ་དྲག་པོ་ཅིག་ཡིན་པ་ཅིག་དང་། ཨ་ནི་འདིའི་ཐད་ལ་ད་ང་ཚོ་ཡུ་རོབ་གྲོས་ཚོགས་ཡིན་པ་ཡིན་ནའི་ཐུགས་འགན་སྔར་ལས་ལྷག་ག་བཞེས་བྱས། ཨ་ནི་ང་ཚོ་ད་ལྟ་བོད་མིའི་གི་ད་འཐབ་རྩོད་འདི་ལ་རྒྱབ་སྐྱོར་དང་། ཨ་ནི་བོད་རྒྱ་བོད་གཉིས་ཀྱི་དཀའ་རྙོག་འདི་ཨ་ནི་སེལ་ཐུབ་ཡ་ལ་ཨ་ནི་རྒྱབ་སྐྱོར་བྱེད་དགོས་འདུག་གཙོ་བོ་འདི་བཀའ་གནང་སོང་། ཨ་ནི་ངས་འདིའི་སྐབས་དེ་ད་ལྟ་བོད་ནང་གི་ཛ་དྲག་གནས་སྟངས་རོབ་ཞིག་ངོ་སྤྲོད་ཞུས། ཨ་ནི་ད་ལྟ་ཉེ་ཆར་ང་རང་ཚོ་བོད་ནང་ལ་ས་ཡོམ་བྱུང་བ་འདི་དང་། ཨ་ནི་གང་ལྟར་ད་དེ་གས་ཚང་མ་རྐྱེན་པས་ཨ་ནི་ང་ཚོ་བོད་ནང་ལ་གནས་སྟངས་འདི་ཛ་དྲག་རུ་འགྲོ་གི་ཡོད་ཙང་། ཡུ་རོབ་གྲོས་ཚོགས་འཐུས་མི་ཚོས་ཨ་ནི་ཐུགས་འགན་ཤུགས་ཆེ་རུ་བཞེས་བྱས་ཨ་ནི་ང་ཚོ་ལ་རྒྱབ་སྐྱོར་གནང་དགོས་ཀྱི་འདུག་དེ་འདྲའི་འབོད་སྐུལ་ཞུས་པ་རེད། འདིའི་སྐབས་དེ་ད་ལྟ་གྲོས་ཚོགས་འཐུས་མི་ཕེབས་མཁན་གཞན་དག་ཚོས་ཨ་ནི་འདིའི་སྒང་ལ་ད་ལྟ་ཁོ་རང་ཚོས་ཀྱི་དེ་ད་ལྟ་ནས་བྱས་ཨ་ནི་ང་ཚོ་མ་འོངས་པའི་ལས་འཆར་ཁ་ཤས་ཅིག་ཐོག་ལ་ཨ་ནི་དགོངས་ཚུལ་དེ་འདྲ་ཕེབས་སོང་ནའོ། ལགས་སོ། ཨ་ནི་ད་ལྟ་གི་ཚོགས་པ་འདི་ད་ཡུ་རོབ་གྲོས་ཚོགས་ནང་གི་བོད་དོན་རྒྱབ་སྐྱོར་ཚོགས་པ་ཆགས་ཡོད་དུས་སྐབས་ལ་མ་འོངས་པ་ལས་དོན་གནང་ཕྱོགས་ད་དེ་ཚོ་ད་སྒང་ནས་རིག་འཛིན་ཆོས་སྒྲོན་ལགས་ཀྱིས་གསུངས་སོང་། འགྱུར་བ་མང་པོ་ཅིག་སོང་རེད་གསུང་གི་འདུག་ད་ལྟ་ཚོགས་པ་དེ་ཚོའི་མིང་འདོགས་སྟངས་སྒང་ནས་ཡིན་ན་འདྲ། ཨ་ནི་འདི་འདྲ་ཡིན་དུས་ད་ལྟ་གི་ཚོགས་པ་སླར་གསོ་གནང་ཡོད་པ་འདི་གིས་མ་འོངས་པ་གི་བོད་དོན་གི་སྒང་ལ་ལས་ཀ་བྱེད་ཕྱོགས་གི་སྒང་ལ་དམིགས་བསལ་གྱི་ཁྱེད་རྣམ་པ་བཀའ་མོལ་དེ་འདྲ་བྱུང་ཡོད་ན། ཡང་ན་སྲིད་བྱུས་ཡིན་ན་འདྲ། ལས་དོན་གནང་ཕྱོགས་དེ་འདྲ་ག་འདྲ་ག་འདྲ་ཡོད་ན། ད་ད་ལྟ་ང་ཚོའི་མིང་དེ་འགྱུར་བ་ཐེབས་པ་རེད། མ་གཞི་ངོ་བོ་དང་ཨ་ནི་ཅིག་ཕྱག་ལས་གནང་ཡ་སྦྱོར་བ་འདི་རང་འཇགས་བསྡད་ཀྱི་རེད། ག་ཅི་ཞུས་པ་ཡིན་ན་སྔོན་མ་དེ་ཡིན་པ་ཡིན་ན་ང་ཚོ་ཟླ་བ་རེ་རེ་ལ་ཐེངས་མ་རེ་རེ་ཚོགས་འདུ་ཚོགས། ཨ་ནི་བོད་ནང་གི་གནས་སྟངས་འདི་ཚོ་སྐོར་ལ་གླེང་ཞུས། ཨ་ནི་ད་ང་ཚོ་བསྡད་ཐུབ་ཡ་ལ་ཨ་ནི་ལས་འགུལ་ག་རེ་སྤེལ་དགོས་འདུག་འདི་གའི་ཚང་མ་བཀའ་མོལ་གནང་གི་ཡོད་རེད། ཨ་ནི་འདི་མ་ཡིན་པའི་ད་རྡ་རམ་ས་ལ་ནས་ང་ཚོ་མཛད་གཙོ་རྣམ་པ་དེ་བྷ་ར་སེལ་སི་དེ་བ་ལ་ཕེབས་དུས་ཡིན་པ་ཡིན་ན་ག་དུས་ཡིན་ནའི་གདན་འདྲེན་ཞུས་བྱས། ཨ་ནི་གྲོས་ཚོགས་འཐུས་མི་ལྷན་རྒྱས་བཀའ་མོལ་གནང་ཡ་དང་དེ་འདྲའི་འདི་ཅིག་ཐབས་ཤེས་དང་འདི་གའི་གང་ག་གནང་གི་ཡོད་རེད་ལགས། ཨ་ནི་ཕྱག་ལས་འདི་རང་འཇགས་གནས་ཀྱི་རེད་ཞུ་ཡ་ཡིན་ནོ། ལགས་སོ། དེ་ནས་བོད་དོན་རྒྱབ་སྐྱོར་ཚོགས་པ་གི་ད་ལྟ་ད་རྒྱབ་སྐྱོར་བྱེད་མཁན་གི་ཚོགས་མི་རྒྱལ་ཁབ་དེ་ཚོ་སྔོན་མ་གི་ད་ལྟ་ཚོགས་པ་དེ་ཚོ་བཙུགས་དུས་སྐབས་ཀྱི་རྒྱབ་སྐྱོར་བྱེད་མཁན་གི་ཚོགས་མི་རྒྱལ་ཁབ་དེ་ཚོ་གི་གྲངས་ཀ་ད་བསྡུར་བ་ཡིན་ན་ད་ལྟ་མང་ང་འགྲོ་ཡོད་རེད། ཉུང་ང་འགྲོ་ཡོད་རེད། རྩ་བའི་ད་ལྟ་ང་ཚོ་ད་ཁ་སང་ཚོགས་འདུ་དང་པོ་འདི་རེད་བ། འདི་བྱེད་དུས་ད་ལྟའི་ཆ་ལ་ང་ཚོ་ད་ཉི་ཤུ་རྩ་གྲངས་ཅིག་ཡོད་རེད། ད་སྔོན་མ་ཡིན་པ་ཡིན་ན་ང་ཚོ་ག་རེ་ཞུ་དགོས་རེད། 2014གི་སྔོན་ལ་ཡིན་པ་ཡིན་ན་ང་ཚོ་ཚོགས་མི་མང་པོ་ཞེ་དྲག་ཡོད་རེད། 100 དང་ལྷག་ཙམ་དེ་འདྲ་ཡོད་རེད། ད་འདིའི་སྐབས་དེ། ཞུས་པ་ཡིན་ན། དེའི་སྐབས་ཀྱི་མི་ཉུང་ངུའི་སྙིང་པོ་དེ་ལ་དགའ་ཞེན་ནི་ང་ཚོ་བོད་དོན་ལ་རྒྱབ་སྐྱོར་གནང་མཁན་དེ་མང་པོ་ཞེ་པོ་ཅིག་ཡོད་རེད་པ། ད་ད་ལྟའི་ཆ་ལ་འདི་གི་དུས་ཚོད་ཀྱི་མི་དེ་ཚོ་ད་ཕ་གིའི་གྲོས་ཚོགས་འཐུས་མི་ནས་མར་ད་ག་རེ་ཞུ་དགོས་རེད། ཕྱག་ལས་འདི་མཚམས་བཞག་གནང་བྱས་ཕེབས་དུས་ད་ལྟ་ད་བོད་མི་གསར་པ་དེ་འདྲའི་ཕེབས་ཀྱི་ཡོད་དུས། དགུང་ལོ་གཞོན་པ་གསར་པ་དེ་འདྲའི་ཕེབས་དགོས་ཀྱི་ཡོད་དུས། ཕེབས་ཀྱི་ཡོད་དུས་ད་ང་ཚོ་ད་ལྟ་མ་འོངས་པ་ལ་ད་ག་རེ་ཞུ་དགོས་རེད། ཚོགས་མི་དེ་མང་རུ་བཏང་ཡ་དེ་ང་ཚོ་དམིགས་ཡུལ་ཅིག་རེད་ལགས། ལགས་སོ། ཨ་ནི་ད་ལྟ་སྒང་ནས་རིག་འཛིན་ཆོས་སྒྲོན་ལགས་ཀྱིས་ བཀའ་གནང་སོང་། ད་སྤྱིར་བཏང་གི་མི་ཐོག་བརྗེ་པོ་རྒྱག་གི་ཡོད་རེད། ཨ་ནི་ང་ཚོ་ལ་རྒྱབ་སྐྱོར་བྱེད་མཁན་གྱི་མི་རབས་དེ་ཚོ་ཡིན་ན་ཡང་ད་བརྗེ་པོ་རྒྱག་བསྡད་དུས་སྐབས་ལ་ད་ཡུ་རོབ་གྲོས་ཚོགས་ནང་ལ་ཡང་གདོང་ལེན་གསར་བ་དེ་ད་ཚོགས་མི་གསར་བ་དང་ཨ་ནི་ད་ན་གཞོན་དེ་ཚོ་ཆགས་བསྡད་པ་རེད། དེ་ཚོའི་སྒང་ལ་ཁྱེད་རྣམ་པ་སྦར་སེལ་ཕ་གིའི་དོན་གཅོད་ཀྱི་ངོས་ནས་ཡིན་ན་འདྲ། ཡང་ན་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཡིན་ན་འདྲ། ཕྱག་ལས་གནང་ཡ་གི་འཆར་གཞི་དང་ཡང་དེ་འདྲའི་ག་འདྲ་ཡོད་ན། ལའོ། ད་ད་ལྟ་མི་ཐོག་འགྱུར་བ་ཐེབས་སྡོད་དུས་ཡང་ང་ཚོ་ག་རེ་ཞུ་དགོས་རེད། བོད་འདི་ད་འགོ་ནས་ངོ་སྤྲོད་ཟེར་ཞུ་དགོས་འདུག་བ། དེ་བྱེད་དུས་ད་ད་ལྟ་ང་ཚོ་གྲོས་ཚོགས་ནང་ལ་ད་གོ་སྐབས་འཚོལ་བྱས་ཨ་ནི་བོད་དོན་ཐོག་ལ་ཅིག་གློག་བརྙན་བསྟན་ཡ་ཡིན་པ་ཡིན་ནའི་རེད། ཨ་ནི་འགྲེམས་སྟོན་དེ་གོ་སྒྲིག་བྱེད་མཁན་ཅིག་ནི་ཚོགས་འདུ་དེ་འདྲའི་བོད་དོན་སྒང་ལ་ཚོགས་འདུ་གོ་སྒྲིག་བྱེད་ཡ་རེད། དེ་འདྲའི་མང་པོ་ཅིག་ང་ཚོ་ལ་ད་བསམ་བློ་ལ་ཡོད་ལ། འདི་བང་སྒྲིག་བཞག་ཡོད་རེད། ད་འདི་མ་འོངས་པ་ལ་ག་ལེ་ག་ལེ་བྱས་བྱས་ཨ་ནི་ད་གྲོས་ཚོགས་འཐུས་མི་ཚོ་བོད་དོན་གྱི་ད་ཁོ་རང་ཚོ་གནད་དོན་འདི་ཁོ་རང་ཚོ་མཁྱེན་པ་བཟོ་ཡ་འདི་ད་ང་ཚོའི་ལས་འགན་ཆགས་ཀྱི་རེད་བ་ལགས། ལགས་སོ། ཨ་ནི་རྩ་བའི་ཆ་ནས་ད་ལྟ་ད་ལྟའི་དུས་ཚོད་ལ་ད་ལྟའི་དུས་ཚོད་འཛམ་བུ་གླིང་ལ་ད་གནས་སྟངས་དམག་འཁྲུག་ཡིན་ན་འགྲོ་གི་ཡོད་རེད། ཨ་ནི་ད་ཚོང་ལས་ཀྱི་དམག་འཁྲུག་ཡིན་ན་ད་མང་པོ་ཅིག་འགྲོ་གི་ཡོད་རྒྱུ་གི་དུས་ཚོད་འདི་འདྲའི་ཅིག་ལ་སྤྱིར་བཏང་ཡུ་རོབ་ཀྱི་ནང་གི་ད་གྲོས་ཚོགས་ཡུ་རོབ་གྲོས་ཚོགས་ཀྱི་ནང་ལ་ཡིན་ན་འདྲ། ཡུ་རོབ་མི་མང་གི་ནང་ཡིན་ན་འདྲ། དམིགས་བསལ་གྱི་སྦེལ་ཇམ་དང་འདི་ཚོ་གི་ནང་ལ་བོད་དོན་གྱི་སྒང་ལ་དོ་སྣང་ག་འདྲ་ཅིག་འདུག་འདིའི་བར་རོ་ལ། རྩ་བའི་རེད། ཁྱེད་རང་གིས་གསུངས་པ་དེ་བདེན་པ་རེད། ད་ལྟ་ད་རྒྱལ་སྤྱིའི་ནང་ལ་དཀའ་རྙོག་མང་པོ་ཅིག་འགྲོ་བསྡད་ཀྱི་ཡོད་དུས། ད་རྩ་བའི་ད་ལྟ་རང་བཞིན་གྱིས་ད་ང་ཚོ་བོད་ནང་ལ་དམག་དང་དེ་འདྲའི་གང་མེད་དུས་ཏོག་ཙམ་དོ་སྣང་དེ་ད་ཉུང་འགྲོ་གི་རེད་ཞུས་པ་ཡིན་ནའི། ར་ཤི་ཡ་གིས་ཡུཀ་རེན་ལ་དམག་འདི་བརྒྱབ་དུས་ང་ཚོ་ད་ལྟ་ག་རེ་ཞུ་དགོས་རེད། ད་བོད་ནང་ང་རང་ཚོ་བོད་ནང་གི་གནས་སྟངས་འདི་ལ་ཡང་ཅིག་དོ་སྣང་གསར་པ་སླེབས་མཁན་བཟོ་ཅིག་ཡང་འདི་ང་ཚོ་དོ་སྣང་ཤུགས་ཆེན་པོ་བྱུང་སོང་ལགས། ལགས་སོ་ལགས་སོ། དེ་ནས་ད་སྤྱིར་བཏང་རིག་འཛིན་ཆོས་སྒྲོན་ལགས་ཡིན་ན་ཕ་གི་སྦེལ་ཇམ་གི་ད་ལྟ་དོན་གཅོད་ཁང་ནས་སྤྱིར་བཏང་ཕྱག་ལས་གནང་བྱས་ལས་བྱེད་བྱས་བྱས་ལོ་མང་པོ་ཅིག་ལོ་བཅུ་གྲངས་ཅིག་འགོར་ཤག་དེའི་རྗེས་ནས་ད་ད་ལྟ་དོན་གཅོད་ཕྱག་ལས་གནང་བཞིན་པ་རེད། འདིའི་ཉམས་མྱོང་གི་བརྒྱུད་རིམ་གྱི་ཁྲོད་ནས་ད་དེའི་བར་ནས་ང་ཚོས་ངོས་ལེན་བྱས་རུང་མ་བྱས་རུང་གང་ལྟར་ང་ཚོས་བོད་དོན་རྒྱབ་སྐྱོར་ལ་མི་ཐོག་བརྗེ་པོ་བརྒྱབ་ན་རྒྱུ་མཚན་ག་རེ་བཤད་ན་ཡང་གང་ལྟར། མཐའ་མ་དེ་ལ་བོད་དོན་རྒྱབ་སྐྱོར་གྱི་སྒང་ལ་ཡུ་རོབ་གྲོས་ཚོགས་དང་དེ་ཚོ་གི་ནང་ལ་ཡུ་རོབ་སྤྱིར་བཏང་གི་ད་མི་མང་གི་དོ་སྣང་ཡིན་ན་འདྲ་དེ་ཚོ་ཉམས་ཡིན་ན་འདྲ་གང་ལྟར་དེ་ཚོ་ཆུང་རུ་འགྲོ་ཡོད་པ་དེ་ད་དངོས་ཡོད་གནས་ཚུལ་རེད། དེ་ཡིན་དུས་སྐབས་ལ་ཁྱོད་རང་གི་ཉམས་མྱོང་གི་སྒང་ནས་ད་འདི་ག་རེ་བྱེད་དགོས་ཀྱི་འདུག་བསྐྱར་གསོ་བྱེད་ཡ་ཡིན་ན་འདྲ་ཡང་ན་ད་འཛམ་བུ་གླིང་ལ་གནས་ཚུལ་ད་བྱུང་བསྡད་རེད་བ། ད་ག་རེ་ཡིན་ན་བྱུང་བསྡད་ཀྱི་རེད། ད་དེའི་ནང་ནས་ང་ཚོའི་བོད་དོན་གྱི་སྒང་ལ་དོ་སྣང་ཡོང་ཡ་ལ་བོད་པ་གི་གཞུང་མང་གཉིས་དང་ཨ་ནི་དམིགས་བསལ་གྱི་དོན་གཅོད་ཀྱི་ངོས་ནས་ག་འདྲ་གནང་དགོས་ཀྱི་འདུག་དགོངས་ཀྱི་འདུག་ད་ལགས་རེད། ད་རྩ་བའི་ད་ལྟ་ག་རེ་ཞུ་དགོས་རེད། ད་ང་ཚོ་བོད་ནང་ལ་བོད་ཀྱི་གནད་དོན་ཐད་ལ་ད་མི་མང་གཞུང་མང་ནས་དོ་སྣང་ཡོང་དགོས་ཡ་ཆེད་དུ་ད་ང་ཚོ་ལས་འགུལ་སྤེལ་དགོས་ཀྱི་ཡོད་རེད། ཨ་ནི་ད་དུས་རྒྱུན་དུ་ད་ག་དུས་ཡིན་པ་ཡིན་ནའི་གོ་སྐབས་ག་པར་རག་པ་ཡིན་ནའི་གང་ལྟར་བོད་དོན་ཐོག་ལ་ང་ཚོ་ག་ཚོད་མང་མང་བཀའ་མོལ་གནང་ཡ་གང་ལྟར་གོང་ས་མཆོག་གིས་མི་མང་པོ་ཞེ་པོ་ཅིག་གིས་ཅིག་བོད་དོན་ཐོག་ལ་ཅིག་མི་མཚམས་མཚམས་ད་ང་རང་ཚོ་མི་གང་གས་ཀྱིས་ཤེས་ཀྱི་ཡོད་རེད་ཟེར་འདྲ་འདྲ་ཅིག་དགོངས་ཀྱི་ཡོད་རེད་པ། ད་ཡིན་པ་ཡིན་ནའི་འདི་ད་ལྟ་དངོས་ཡོད་གནས་ཚུལ་རེད་མི་འདུག་ཨ། དེ་བྱེད་དུས་ད་ད་ལྟ་ང་ཚོས་ག་ཚོད་མང་མང་ཅིག་གནད་དོན་སྤེལ་དགོས་ཡ་དེ་ད་ང་རང་ཚོ་བོད་མིའི་སྒྲིག་འཛུགས་ནས་ཡིན་པ་ཡིན་ནའི་རེད། ང་ཚོ་དོན་གཅོད་ཁང་ཡིན་པ་ཡིན་ནའི་རེད། བོད་དོན་རྒྱབ་སྐྱོར་ཚོགས་པ་ཡིན་པ་ཡིན་ནའི་རེད། དེ་གའི་གང་གས་ཀྱི་ཨ་ནི་ད་ཐུགས་འགན་ཆགས་ཀྱི་འདུག་བསམ་གྱི་འདུག་ལགས། ལགས་སོ། ཨ་ནི་མཚམས་འདི་ནས་ང་ཚོའི་གསན་གཟིགས་གནང་མཁན་རྣམ་པ་ཚོ་ལ་ཞུ་རྒྱུ་ལ། གལ་ཏེ་ཁྱོད་རང་གིས་ད་ཡུ་ཊུབ་དང་ཡང་ན་ངོ་དེབ་བརྒྱུད་ལམ་ལ་སོགས་པ་ན་ཨ་ནི་ཐད་གཏོང་ལ་གསན་གཟིགས་གནང་གི་ཡོད་ན། བརྗོད་གཞི་འདི་དང་འབྲེལ་བ་གི་ཐོག་ནས་དྲི་བ་བཏང་བ་ཡིན་ན་ང་ཚོའི་སྐུ་ངོ་དོན་གཅོད་ལ་ཨ་ནི་བཀའ་འདྲི་ཞུ་ཆོག་གི་ཡོད། དེ་ནས་ད་ལྟ་སྐུ་ངོ་དོན་གཅོད་ལགས། ད་ལྟ་སྤྱིར་བཏང་ཡུ་རོབ་ཀྱི་ནང་གི་ད་ཕྱག་ལས་གནང་ནས་ཡོང་དུས་སྐབས་ལ་ཁྱོད་རང་གི་ཉམས་མྱོང་གི་སྒང་ནས་གདོང་ལེན་བྱེད་དགོས་ཡ་ཡིན་ན་འདྲ། ད་བོད་དོན་ཕར་སྒང་ལ་རྒྱབ་སྐྱོར་འཚོལ་གི་འགྲོ་ཡ་ཡིན་ན་འདྲ། ཡང་ན་ཕ་གིའི་ནང་ཡོད་པ་གི་ཆབ་སྲིད་མི་སྣ་ད་དེ་ཚོ་མཉམ་དུ་བོད་དོན་གི་སྐོར་ལ་བགྲོ་གླེང་བྱེད་དུས་སྐབས་དེ་ལ་དཀའ་ངལ་གཙོ་བོ་ག་རེ་ཡོང་གི་འདུག་ག་རེ་སྒང་ནས་འགག་བསྡད་ཀྱི་འདུག་ཡང་ན་ཅིག་གདོང་ལེན་བྱེད་དགོས་ཡ་གསར་བ་ག་རེ་འདུག་ལགས་སོ། ད་གདོང་ལེན་བྱེད་ཡ་གསར་པ་ད་ལྟ་ད་ཡུ་རོབ་ཀྱི་རྒྱལ་ཁབ་མང་པོའི་ནང་ལ་ འོས་བསྡུ་གྲུབ་རེད། ཨ་ནི་ད་རྣམ་པ་ཚོས་ད་ལྟ་ཡུ་རོབ་ནང་ལ་སྤྱི་བཏང་གི་ཆབ་སྲིད་ཐོག་ནས་འགྱུར་བ་ཤུགས་ཆེན་པོ་ཅིག་འགྲོ་གི་ཡོད་རེད། ད་གཡས་ཕྱོགས་ཀྱི་ཆབ་སྲིད་ཚོགས་པ་དེ་ཚོ་ཤུགས་ཆེན་པོ་ཅིག་གཞུང་ནང་ལ་སླེབས་ཀྱི་ཡོད་རེད། ད་འདི་གས་དེ་ད་ང་ཚོ་ཅིག་བོད་དང་སེམས་ཐག་ཉེ་བོ་བཟོ་དགོས་ཡ་དེ་ངས་ཨ་ནི་ད་གདོང་ལེན་བྱེད་དགོས་ཡ་གཅིག་འདུག་བསམ་གྱི་འདུག་དེ་མ་ཡིན་པའི་ད་ལྟ་ང་ཚོ་རྒྱ་མིའི་གི་གནོན་ཤུགས་འདི་ད་ད་ལྟ་རྒྱ་མིའི་སྤྱི་བཏང་གི་ཤུགས་ཆེ་རུ་དཔལ་འབྱོར་ཐོག་ནས་ནུས་པ་འདི་ཆེ་རུ་ཆེ་རུ་འགྲོ་དུས་ཁོ་རང་ཚོ་གི་ག་རེ་ཞུ་དགོས་རེད། གནོན་ཤུགས་སྤྲད་ཡ་དེ་ཤུགས་ཆེ་རུ་ཞེ་པོ་ཅིག་འགྲོ་གི་འདུག་ད་འདི་ད་ང་ཚོ་གདོང་ལེན་གནང་དགོས་ཡ་ཡོད་པ་ད་གཉིས་པ་འདི་བྱས། ཨ་ནི་གདོང་ལེན་གནང་དགོས་ཡ་གསུམ་པ་འདི་ད་ངའི་བསམ་པ་ལ་འདི་ཆགས་མེད་འགྲོ་བསམ་གྱི་འདུག་ད་ང་རང་ཚོ་ད་ལྟ་རྩ་བའི་ཡུ་རོབ་གྲོས་ཚོགས་དང་ཐད་ཀར་ད་གའི་འབྲེལ་བ་ཡོད་མ་རེད་དེ། ཡིན་པ་ཡིན་ནའི་ང་ཚོ་རྒྱལ་ཁབ་མང་པོ་ཞེ་པོ་ཅིག་ནང་ལ་བོད་དོན་རྒྱབ་སྐྱོར་ཚོགས་པ་མང་པོ་ཡོད་རེད། ཨ་ནི་འདི་གའི་ནང་ནས་ད་མི་ཐོག་རྙིང་པ་འདི་ཚོ་རྫོགས་འགྲོ་གི་ཡོད་དུས་ཨ་ནི་མི་ཐོག་ཆུང་བ་འགན་བཞེས་མཁན་དེ་ད་ཅིག་ཕང་ཡ་ཅིག་མཇུག་སྐྱོང་བྱེད་མཁན་དེ་ཅིག་དཀོན་པོ་བཟོ་འདྲ་ཅིག་ཆགས་འགྲོ་གི་འདུག་ད་འདི་གའི་འདི་ལ་ཡ་ནི་ད་གདོང་ལེན་ད་མི་གསར་པ་འཚོལ་བྱས་གང་ལྟར་གདོང་ལེན་བྱེད་དགོས་ཡ་དེ་འདི་གའི་ཅིག་མཐོང་གི་འདུག་ལགས། ལགས་སོ། དེ་ནས་རིག་འཛིན་ཆོས་སྒྲོན་ལགས། ད་སྔོན་མ་ད་ལྟ་འདི་ཨ་མི་རི་ཀ་གི་ནང་ལ་ཡིན་ན་ཨ་རིའི་གྲོས་ཚོགས་གི་ནང་ལ་ད་བོད་དོན་ཁྲིམས་འཆར་དེ་འདྲའི་གཏན་འབེབས་བྱུང་ཡོད་པ་དང་། ཨ་རིའི་ངོས་ནས་ད་བོད་དོན་རྒྱབ་སྐྱོར་དང་དེ་ཚོའི་སྒང་ལ་ཁྲིམས་དེ་འདྲའི་འཇགས་ཐུབ་ཡོད་རེད། ད་ག་ནང་བཞིན་གྱི་སྔོན་མ་ང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་ཕྱོགས་ནས་ན་ཡང་དེ་འདྲའི་གསུངས་སོང་། ད་ཡུ་རོབ་དང་དེ་ཚོ་གི་ནང་ལ་དེ་འདྲའི་ཡོང་ཡ་ལ་ནུས་པ་འདོན་གི་ཡོད་གསུང་གི་འདུག་ཡུ་རོབ་གྲོས་ཚོགས་ནང་ལ་གནད་དོན་འདི་དང་འབྲེལ་བའི་ཐོག་ནས་ཁྱེད་རྣམ་པ་གི་འབོད་སྐུལ་དང་དེ་འདྲའི་གི་ཕྱག་ལས་དེ་ག་འདྲས་སེ་འགྲོ་གི་འདུག་ད་ད་ལྟ་རེད། རྩ་བའི་བོད་མི་སྒྲིག་འཛུགས་ཀྱི་ད་ལྟ་དགོངས་པའི་ནང་ལ་ད་ག་རང་ཡོད་རེད། ཡིན་པ་ཡིན་ནའི་ད་ཡང་ཨ་རི་དང་མ་འདྲ་བའི་ཡུ་རོབ་ལ་ད་ཅིག་གཞུང་དང་གྲོས་ཚོགས་དང་གང་གའི་སྒྲོམ་གཞི་དང་དེ་གའི་དེ་ཆ་ཚང་ཅིག་ཁག་ཁག་ཡིན་དུས། རྩ་བའི་ད་ལྟ་ཨ་རིའི་ནང་ལ་ང་ཚོ་ཁྲིམས་འཆར་བཞག་ཐུབ་པ་དང་གཅིག་པ་གཅིག་རྐྱང་ཅིག་ད་ཡུ་རོབ་ནང་ལ་ཡོང་གི་ཡོད་པ་འདི་ད་ལྟ་ད་ངེས་མེད་རེད། ཡིན་པ་ཡིན་ནའི་འདི་གི་ཐད་ལ་ང་ཚོས་ད་ཅིག་ཨ་རིའི་ནང་ལ་ཁྲིམས་འཆར་བཞག་པ་འདི་ཚོ་ད་སྐད་འདྲ་མ་འདྲ་ནང་ལ་བསྒྱུར་བྱས་ཨ་ནི་ཡར་གྲོས་ཚོགས་འཐུས་མི་དང་གཞུང་དང་དེ་ལ་ཡར་ཕུལ་བྱས་ཨ་ནི་ང་རང་ཚོ་ད་ལྟ་ད་ཡུ་རོབ་ནང་ལ་ཡིན་པ་ཡིན་ནའི་རེད། དེ་འདྲའི་ནང་བཞིན་གྱི་ད་འདི་དང་འདྲ་བའི་གི་ཁྲིམས་འཆར་དེ་འདྲའི་ད་བྱུང་ཡག་གི་ཐད་ལ་ང་ཚོ་ལས་ཀ་བྱེད་དང་བྱེད་མུས་རེད་ཞུ་ཡ་ཡིན་ནོ། ལགས་སོ། ཨ་ནི་སྤྱིར་བཏང་ནས་ད་ལྟ་ད་འདས་པའི་ལོ་ཁ་ཤས་ཀྱི་ནང་ལ་རྒྱ་ནག་གཞུང་གིས་རྒྱལ་ཁབ་སོ་སོ་གི་ནང་ལ་ད་དཔལ་འབྱོར་གྱི་ཤུགས་རྐྱེན་ཡིན་ན་འདྲ། དྲིལ་བསྒྲགས་ཀྱི་ཤུགས་རྐྱེན་ཡིན་ན་འདྲ། ཆབ་སྲིད་ཀྱི་ཤུགས་རྐྱེན་ཡིན་ན་འདྲ། ཤུགས་རྐྱེན་མང་པོ་ཅིག་ཡོང་བྱས་ཨ་ནི་ད་རྒྱལ་ཁབ་གང་རུང་གི་ནང་ལ་གནས་སྡོད་བྱེད་མཁན་གྱི་རང་དབང་དང་མང་གཙོ་དོན་གཉེར་བ་ཡིན་ན་འདྲ། བོད་མི་ཡིན་ན་འདྲ། འདི་ཚོ་གི་སྒང་ལ་གནོན་ཤུགས་མང་པོ་ཅིག་ཡོང་གི་ཡོད་པ་དེ་ཕལ་ཆེར་ཡུ་རོབ་ལ་ཡང་ཕལ་ཆེར་ད་ག་རང་ཡོང་གི་ཡོད་རེད་བསམ་གི་འདུག་ད་ཕྱོགས་མང་པོ་ནས་ཨ་ནི་ངོས་མང་པོ་ནས་ཨ་ནི་རྣམ་པ་མང་པོ་མ་འདྲ་བ་མང་པོ་ངང་ནས། དེ་ཡིན་དུས་སྦེལ་ཇམ་གི་ནང་ལ་ཡོད་པ་གི་དང་ཨ་ནི་དམིགས་བསལ་གྱི་ད་ཡུ་རོབ་གི་ཁུལ་ལ་ཡོད་པ་གི་བོད་མི་དེ་ཚོ་ལ་རྒྱ་ནག་གཞུང་གིས་རྒྱལ་མཚམས་བརྒལ་བའི་དྲག་གནོན་བྱེད་ཀྱི་ཡོད་པ་འདིའི་སྐོར་ལ་ཁྱེད་རྣམ་པ་གི་དོ་སྣང་བྱུང་ཡོད་ན། ད་ད་ལྟ་འདི་གི་ཐད་ལ་རྩ་བའི་ཁྱེད་རང་གིས་བཀའ་གནང་བ་ནང་བཞིན་རེད། རྣམ་པ་མང་པོ་ཅིག་ནས་ཡོང་གི་ཡོད་རེད་པ། གཅིག་འདི་ད་ལྟ་སྔོན་མ་དེ་ལ་ག་རེ་ཞུ་དགོས་རེད་པ། ཡུ་རོབ་རྒྱལ་ཁབ་མང་པོ་ཅིག་གི་ནང་ལ་རྒྱ་ནག་གཞུང་གི་ཉེན་རྟོག་ལས་ཁུངས་དེ་འདྲས་ནས་ཨ་ནི་ང་རང་ཚོ་ཡང་བོད་མི་དེ་འདྲས་ལ་འབྲེལ་བ་གནང་མཁན་དེ་འདྲས་བྱུང་ཡོད་རེད། ཨ་ནི་འདི་མ་ཡིན་པའི་ད་ད་ལྟའི་ཆ་ལ་ཡིན་ན་ཡུ་རོབ་རྒྱལ་ཁབ་ནང་གི་མི་མང་པོ་ཅིག་ད་ག་རེ་ཞུ་དགོས་རེད། མི་སེར་འདི་ཚོ་ཅིག་རྒྱ་ནག་ལ་མཐོང་མཆན་མེད་པའི་ཐོག་ནས་འགྲོ་ཆོག་ཡ་གི་འདི་ཡོད་དུས། ཨ་ནི་རྒྱལ་ཁབ་ང་ཚོ་ཡུ་རོབ་རྒྱལ་ཁབ་མང་པོའི་ནང་ལ་ང་རང་ཚོ་བོད་མི་ད་རྒྱལ་ཁབ་འདི་ཚོའི་གི་མི་སེར་ཆགས་པ་བོད་མི་མང་པོ་ཡོད་མཁན་ཚོ་ལ་ད་ལྟ་སྐུ་ངལ་འཕྲད་དང་འཕྲད་བཞིན་པ་ཅིག་ག་ད་ཕར་རྒྱ་ནག་ལ་ཕེབས་དུས་ཡང་གནམ་ཐང་ནས་ཚུར་ལོག་ནས་བཏང་ཡ་དང་དེ་འདྲའི་ང་ཚོ་ཡོང་གི་འདུག་འདི་ཚོའི་ཐད་ལ་ང་ཚོའི་རྩ་བའི་ཁ་སང་གནད་དོན་དང་པོ་འདི་ཚོ་ཧ་གོ་དུས་ནས་གཞུང་དང་གྲོས་ཚོགས་དང་འདི་གའི་ཚང་མ་ལ་སྙན་སེང་ཞུས་བཞག་ཡོད། ཨ་ནི་ད་ལྟ་ཡིན་པ་ཡིན་ན་འདི་གི་ཐོག་ལ་ཨ་ནི་ང་ཚོ་མུ་མཐུད་ནས་དོ་སྣང་བྱེད་དང་བྱེད་བཞིན་པ་ཡིན། ཨ་ནི་རྒྱུན་ལྡན་ཕ་གི་ལ་གནས་སྡོད་བྱེད་མཁན་གྱི་བོད་མི་དེ་ཚོ་ལ་ཡ་ཕ་གི་ལ་ཡོད་པ་གི་རྒྱ་མི་གི་སྤྱི་ཚོགས་ཀྱི་ནང་ནས་ཡང་ང་ཅིག་དམིགས་བསལ་གྱི་ལྟ་རྟོག་བྱེད་མཁན་དང་དམིགས་བསལ་གྱི་བོད་པ་གི་སྤྱི་ཚོགས་ལ་ཅིག་ད་སོ་པ་ལབ་ན་མ་འགྲིག་དེ་ཡིན་ན་གང་ལྟར་བོད་པ་གི་སྤྱི་ཚོགས་ག་རེ་ག་རེ་བྱེད་བཞིན་པ་དེ་ཚོ་ལ་ལྟ་བསྡད་མཁན་གྱི་མྱུལ་ཞིབ་པ་དང་དེ་འདྲ་ཡོད་ན་སྤྱིར་བཏང་མཐོང་ག་འདྲ་འདུག་ད་འདི་ཚོ་ད་ཡོད་པ་འདི་གསལ་པོ་རེད་བསམ་གྱི་འདུག་པ། ད་ལྟ་ག་ཅི་ནས་ཞུས་པ་ཡིན་ན་ཁ་སང་ང་ཚོ་ཉེ་ཆར་རང་སྦེལ་ཇམ་ནས་ད་ལྟ་སྦེལ་ཇམ་གྱི་མི་སེར་ཅིག་རྩ་བའི་བོད་ལ་ཕེབས་ཡ་རེད་དེ། ཨ་ནི་རྒྱ་ནག་པེ་ཅིང་གནམ་ཐང་ནས་ཚུར་ལོག་ནས་བཏང་པའི་སྐབས་ལ་ཁོ་རང་ལ་ད་ལྟ་ཕ་གིའི་པེ་ཅིང་གནམ་ཐང་ལ་དྲི་བ་དྲི་རྩད་བྱས་པའི་སྐབས་དེ་ཁོ་རང་དེ་སྦེལ་ཇམ་ལ་ཕྱག་ལས་ག་རེ་ག་རེ་གནང་གི་ཡོད་མེད་དེ་ཆ་ཚང་ཁོ་རང་ཚོ་ཡིས་ཚུར་འགྲེལ་བཤད་བརྒྱབ། པར་དང་དེ་གའི་ཆ་ཚང་བལྟས་ཟིན་འདུག་དེ་བྱེད་དུས་ད་ང་ཚོ་ད་ལྟ་ སྦེལ་ཇམ་ལ་ཡིན་པ་ཡིན་ནའི་རེད། ཡུ་རོབ་རྒྱལ་ཁབ་གཞན་པ་ལ་ཡིན་པ་ཡིན་ནའི་རེད། བོད་མི་བཞུགས་མཁན་ཚོས་ག་རེ་ག་རེ་གནང་གི་ཡོད་པ་དང་དེ་ཚོ་ལ་དོ་སྣང་བྱས་ནས་ལྟ་མཁན་དེ་ཡོད་པ་འདི་ང་ཚོ་ཚང་མས་ཀྱི་ད་ངའི་བསམ་པ་ལ་དེ་མཁྱེན་གསལ་རེད་བསམ་གྱི་འདུག་ལགས། ལགས་སོ། ཨ་ནི་ད་ཡུ་རོབ་གྲོས་ཚོགས་བོད་དོན་རྒྱབ་སྐྱོར་བྱེད་ཡག་གི་ད་ལོ་རྒྱུས་ཀྱི་བརྒྱུད་རིམ་དེ་རིང་པོ་རེད། ད་དཔེ་བཞག་ན་ཐོག་མ་དེ་སྔོན་མ་སྤྱི་ལོ་1988ལོ་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ཡུ་རོབ་གྲོས་ཚོགས་ནང་ལ་ད་ཆེས་ཐོག་མ་གཞུང་འབྲེལ་གྱི་ཐོག་ནས་གདན་འདྲེན་ཞུས་བྱས་ཨ་ནི་བཀའ་སློབ་གནང་ཡ་དང་བོད་དོན་གྱི་དམིགས་བསལ་གྱི་བོད་དོན་གྱི་སྐབས་དེའི་ཆབ་སྲིད་ཀྱི་གནས་སྟངས་དང་ཨ་ནི་ལངས་ཕྱོགས་དང་དེ་འདྲའི་གི་སྐོར་ལ་བཀའ་སློབ་ཟབ་རྒྱས་དེ་འདྲའི་གནང་མྱོང་ཡོད་རེད། དེའི་རྗེས་ནས་2008ཀྱི་ལོ་ལ་ཡང་བསྐྱར་ཕེབས་བྱས་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ཡུ་རོབ་གྲོས་ཚོགས་ནང་ལ་དེ་འདྲའི་བཀའ་མོལ་གནང་ཡོད་རེད། འདི་འདྲའི་གི་ཡུ་རོབ་གྲོས་ཚོགས་བོད་པ་ལ་རྒྱབ་སྐྱོར་དང་ཡང་ན་བོད་པ་དང་ཡུ་རོབ་གྲོས་ཚོགས་བར་གྱི་འབྲེལ་ལམ་དེའི་རྒྱབ་ལྗོངས་དེ་རིག་འཛིན་ཆོས་སྒྲོན་ལགས་ཀྱིས་ག་འདྲས་མཐོང་གི་འདུག་ཨ་ནི་ད་ལྟ་གནས་སྟངས་ག་འདྲས་མཐོང་གི་འདུག་ད་ད་ལྟ་ག་རེ་ཞུ་དགོས་རེད། སྐྱབས་མགོན་རིན་པོ་ཆེ་རེད། ཕྱི་ལོ་1988ལ་ཕེབས། ཨ་ནི་89ལོ་ལ་བོད་དོན་རྒྱབ་སྐྱོར་ཚོགས་པ་འདི་བཙུགས། འདིའི་རྗེས་ནས་ད་གང་ལྟར་2008རེད། ཨ་ནི་2016གང་ལྟར་ཐེངས་མ་བདུན་གོང་ས་མཆོག་ད་ལྟ་ཡུ་རོབ་གྲོས་ཚོགས་ནང་ལ་ཆིབས་གནང་ཡོད་རེད། ད་འདི་གི་བཀའ་དྲིན་ལ་བལྟས་བྱས་ང་ཚོ་ད་ལྟ་བར་དུ་ཡིན་པ་ཡིན་ནའི་ང་ཚོ་གྲོས་ཚོགས་ནང་ལ་བོད་དོན་ཐོག་ལ་ད་རྒྱབ་སྐྱོར་ཤུགས་ཆེན་པོ་ཚད་མཐོ་པོའི་ངང་ནས་རྒྱབ་སྐྱོར་ཐོབ་ཡ་འདི་གཙོ་བོ་ད་གོང་ས་མཆོག་གི་བཀའ་དྲིན་རང་རེད། ད་ཡིན་པ་ཡིན་ནའི་ད་ལྟ་ད་ཅི་ངས་སྔོན་ནས་ཞུས་པ་ནང་བཞིན་རེད། ད་ད་ལྟ་དེ་གྲོས་ཚོགས་འཐུས་མི་ད་མི་ཐོག་གསར་པ་དེ་ཚོ་ཕེབས་ཀྱི་ཡོད་དུས་ཁོ་རང་ཚོ་ཡིན་པ་ཡིན་ནའི་ད་ད་ལྟའི་ཆ་ལ་རྩ་བའི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ཕར་ཚུར་དམིགས་བསལ་ཕྱི་རྒྱལ་རྒྱལ་ཁབ་དེ་ཚོ་ལ་ཕར་ཚུར་ཞེ་དྲག་ཐད་ཀྱི་ཡོད་ཆིབས་བསྒྱུར་གནང་གི་ཡོད་མ་རེད། དེ་ཡིན་པ་ཡིན་ནའི་ད་ཁོ་རང་ཚོ་ཅིག་སྐྱབས་མགོན་རིན་པོ་ཆེ་ཅིག་མཇལ་ཡག་གི་གོ་སྐབས་ཅིག་བྱུང་བ་ཡིན་ན་ཁོ་རང་ཚོ་རྦད་སེམས་འགུལ་ཐེབས་ཡག་འདི་རྦད་ཁག་ཁག་རེད་འདུག་འདི་བྱེད་དུས་ད་འདི་གའི་ཚང་མ་བལྟས་དུས་ལ་ད་སྔོན་མ་དུས་ཚོད་གཅིག་ལ་ང་ཚོ་ལ་གྲོས་ཚོགས་ནང་ལ་ད་མི་ཐོག་རྙིང་པ་དེ་ཚོའི་ཐོག་ནས་ག་རེ་ཞུ་དགོས་རེད། རྒྱབ་སྐྱོར་ཤུགས་ཆེན་པོ་ཡོད་རེད་དེ། ད་ག་རང་གི་ད་ག་རེ་ཞུ་དགོས་རེད། བག་ཆགས་བཟོ་འདྲ་ཅིག་འདི་ད་ད་ལྟ་གནས་བསྡད་འདུག་ཞུས་ན་ཡང་ད་མ་འགྲིག་པ་མི་འདུག་བསམ་གྱི་འདུག་ལགས། ལགས་སོ། ད་དེ་བག་ཆགས་གནས་བསྡད་ཡ་དེ་མུ་མཐུད་ནས་རྒྱུན་མཐུད་ཡོང་ཡ་ད་དེ་ཚོ་ལ་ཅིག་གཞུང་མང་གཉིས་ཆ་ངོས་ནས་ག་རེ་བྱེད་དགོས་འདུག་ང་ཚོའི་བོད་མིའི་ཕྱོགས་ནས། ད་གཙོ་བོ་འདི་ངའི་བསམ་པ་ལ་ད་ལྟ་ང་རང་ཚོའི་ནམ་རྒྱུན་སྤྱི་བཏང་གི་གྲོས་ཚོགས་འཐུས་མི་ཚོ་རྡ་རམ་ས་ལ་ཕར་གདན་འདྲེན་ཞུས། ཨ་ནི་ང་རང་ཚོ་ད་དབུ་ཁྲིད་ཨ་ནི་སྐུ་རིམ་རེ་ལྷན་རྒྱས་མཇལ། འདི་འདྲའི་གི་གོ་སྐབས་དེ་ཚོ་ང་ཚོས་བསྐྲུན་གྱི་ཡོད་རེད། ད་འདི་ཧ་ལས་པའི་གལ་ཆེན་པོ་ཅིག་རེད་ཤག་ཨ་ནི་འདི་མ་ཡིན་པའི་ད་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་ཕྱག་དེབ་རེད། སྐྱབས་མགོན་རིན་པོ་ཆེ་གི་ཐོག་ལ་ཨ་ནི་ད་ལྟ་གློག་བརྙན་རེད། འདི་གས་འདི་ད་ང་ཚོ་གྲོས་ཚོགས་ནང་ལ་བསྟན་ཐུབ་པ་ཡིན་ན་ཨ་ནི་དེ་ཡང་ཐབས་ལམ་ཅིག་རེད་འདུག་བསམ་གྱི་འདུག་ཨ་ནི་དེ་བྱས་ནས་ད་ལྟ་ང་ཚོ་སྔོན་མ་ལོ་ཡིན་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་གི་ཐུགས་བསྐྱེད་དམ་བཅའ་བཞི་གི་ཐོག་ལ་ཨ་ནི་ང་ཚོ་ག་རེ་ཞུ་དགོས་རེད། གྲོས་ཚོགས་ནང་ལ་ཨ་ནི་འགྲེམས་སྟོན་ཅིག་གོ་སྒྲིག་ཞུས་ཡོད་རེད། ཨ་ནི་ད་དེ་འདྲའི་དེ་ཚོ་ཨ་ནི་མུ་མཐུད་ནས་གནང་ཡ་དང་ཨ་ནི་ང་ཚོ་རྡ་རམ་ས་ལ་གི་ལ་བཞུགས་པའི་ཨ་ནི་མཛད་གཙོ་རྣམ་པ་ཚོ་ཚུར་ཕེབས་བྱས་ཨ་ནི་དེ་གྲོས་ཚོགས་འཐུས་མི་དེ་ཚོ་མཉམ་དུ་ཨ་ནི་སྤྱི་བཏང་གི་བཀའ་མོལ་གནང་དེ་འདྲ་གནང་ཡ་དེ་ཡང་ནས་ཡང་བཀའ་མོལ་གནང་ཡ་དེ་གལ་ཆེན་པོ་རེད་ཤག་ལགས། ལགས་སོ། ད་ཨ་ནི་རིག་འཛིན་ཆོས་སྒྲོན་ལགས་ཀྱིས་ད་ལྟ་བོད་དོན་གྱི་རྒྱབ་སྐྱོར་ཚོགས་པ་གསར་པ་བཙུགས་པ་འདི་དང་མཉམ་དུ་རེ་བ་གསར་པ་དང་གོ་སྐབས་གསར་པ་ག་རེ་མཐོང་གི་ཡོད་ན་རྡོག་རྡོག་ཅིག་ཨ་ནི་སྐར་མ་མང་པོ། ལགས། ད་རྡོག་རྡོག་ཅིག་ཞུས་པ་ཡིན་ན་ད་གང་ལྟར་ང་ཚོ་བོད་ནང་གི་དཀའ་ངལ་འདི་ད་བོད་རྒྱའི་དཀའ་ངལ་འདི་སེལ་དགོས་ཀྱི་ཡོད་རེད་བ། ལགས་སོ་ལགས་སོ། ད་ལྟ་འདི་རྩ་བའི་དམིགས་བསལ་ང་ཚོ་འདི་ད་ག་རང་ཡིན་ལགས། ལགས་སོ་ལགས་སོ། ཨ་ནི་ཆུ་ཚོད་མི་འདུག་རིག་འཛིན་ཆོས་སྒྲོན་ལགས། ཐུགས་རྗེ་ཆེ་གནང་། དེ་རིང་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་ནང་ཕེབས་བྱས་བཀའ་མོལ་ལྷུག་པོ་གནང་བ་བཀའ་དྲིན་ཆེ། ཐུགས་རྗེ་གནང་། ང་ཚོའི་ལས་རིམ་ལ་གསན་གཟིགས་གནང་མཁན་རྣམ་པ་ཚང་མ། ད་ལྟ་དྲན་གསོ་ཞུ་རྒྱུ་གཅིག་ལ་ཕྱི་ཟླ་2པའི་ཟླ་མཇུག་ནས་ང་ཚོའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་དེ་ཞོགས་པ་སྔ་པོ་དང་ཨ་ནི་དགོང་དྲོ་ཨ་ནི་ཐེངས་མ་གཉིས་ལ་ཐད་གཏོང་གནང་འཆར་ཡོད། ཨ་ནི་བཀའ་དྲིན་ཆེ།